འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ལྟ་བ་ན། ཡུ་ཁུ་རེན་དང་ར་ཤི་ཡ་གཉིས་དམག་འཁྲུག་འབྲེལ། མཚོ་ཐོག་ནས་ད་མེ་འཕེན་མཚམས་འཇོག་བྱེད་རྒྱུ་དང་འབྲེལ་བའི་གི་ནི། ཡུ་ཁུ་རེན་གྱི་གྲོས་འཆར་ཅིག་ར་ཤི་ཡ་ལ་བཏོན་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་14ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་ཛ་དྲག་ཆེ་བའི་གི་དམག་འཁྲུག་འདི་གི་ཁྲོད་ནས། དེ་ནས་ཡུ་ཁུ་རེན་གྱིས་ར་ཤི་ཡ་ལ་ད་མེ་འཕེན་མཚམས་འཇོག་གནས་སྐབས་རིང་གི་ད་མེ་འཕེན་མཚམས་འཇོག་དེ་འདྲ་དང་འབྲེལ་གྲོས་འཆར་ཞིག་བཏོན་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་གྲོས་འཆར་འདི་འདྲ་ཡིན་ན་ད་རེས་ས་ཐོག་ནས་མ་ཡིན་པ་མཚོ་ཐོག་ནས་ཨ་ནི་གི་མེ་འཕེན་མཚམས་འཇོག་བྱེད་རྒྱུ་དང་འབྲེལ་བའི་གི་གྲོས་འཆར་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་འདྲ་ཡིན་ན་ད་གཙོ་བོ་དེ་ཁོ་གཉིས་བར་ལ་མཚོ་ཐོག་ནས་དྲག་རྒོལ་བྱེད་ཆེད་བྱུང་ནས། ད་དེའི་གི་ཕྱོགས་གཉིས་ཀ་ལ་ཨ་ནི་གྲུ་ཚུགས་ཀྱི་ལྟེ་གནས་དང་དེ་བཞིན་གྱི་ཁོ་རང་ཚོ་གི་ད་གྲུ་གཟིངས་དེ་འདྲ་ལ་གཏོར་རྒོལ་ཧ་ཅང་གི་ཚབས་ཆེན་བཏང་ནས། དེའི་གི་ཤུགས་རྐྱེན་ཆེན་པོ་ཕྱོགས་གཉིས་ཀ་ལ་ཐེབས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་གི་བཤད་ནི་ལས་རེད། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཕྱོགས་གཉིས་ཀ་ལ་ད་དམིགས་བསལ་གྱི་ཚོང་འབྲེལ་དང་འབྲེལ་དཀའ་ངལ་ཆེན་པོ་ཅིག་མཚོ་ཐོག་ནས་འཕྲད་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་རེད་འདུག་ད་དེ་འདྲ་ཡིན་ན་ཡུ་ཁུ་རེན་གྱིས་ཕར་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན། ད་ར་ཤི་ཡ་གི་གྲུ་ཚུགས་སྐད་གྲགས་ཆེ་ཤོས་ཅིག་ལ་ངོས་འཛིན་བྱས་བསྡད་པའི་གི་ཨ་ནི་ནོ་བོ་རོ་སི་སི་ཀི་ལབ་ཡ་འདི་དང་། དེ་ནས་ར་ཤི་ཡ་གི་ཡིན་ན་ཡུ་ཁུ་རེན་གྱི་གྲུ་ཚུགས་སྐད་གྲགས་ཆེ་ཤོས་ཅིག་གྲོང་ཁྱེར་ཨོ་དེ་ས་ལབ་ཡ་འདི་གི་ནང་ལོགས་དང་། དེ་ནས་འདི་ནས་ཕར་ཚུར་འགྲོ་ས་གི་ཆུ་ལམ་དེ་ཚོ་གི་ཐོག་ལ་ཨ་ནི་གྲུ་གཟིངས་དེ་ཚོ་ལ་དྲག་རྒོལ་བྱས་ནས། ད་དེའི་གི་དཀའ་ངལ་ཧ་ཅང་ཆེན་པོ་ཅིག་འཕྲད་བཞིན་པའི་གི་རྒྱུ་མཚན་བསྟན་ནས་བྱུང་བསྡད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེ་འདྲ་གི་གྲུ་གཟིངས་ཀྱི་ཐོག་ལ་དྲག་རྒོལ་བྱས་ཡོང་དུས། ད་དེའི་ནང་ལོགས་ནས་དཀའ་ངལ་ཆེ་ཤོས་དེ་འཕྲད་བསྡད་ཡ་དེ་ག་རེ་རེད། དེ་གྲུ་ཚུགས་ནང་ལོགས་ལ་གཙོ་བོ་ག་རེ་ཁོ་གཉིས་ཀྱི་ད་ཚོང་འབྲེལ་ཡོད་ལེ་རེད་ཟེར་ཙང་པ། དེ་ནང་ལོགས་ད་ཁོ་གཉིས་ཀྱི་གཙོ་བོ་ད་རེས་དཀའ་ངལ་འཕྲད་བསྡད་རྒྱུ་དེ། ད་ཟས་རིགས་དང་འབྲེལ་བའི་ཐོག་ནས་ཡིན་བསྡད་པ་ཟེར་གི་རེད་པ། ད་ཟས་རིགས་དེ་འདྲས་ད་ཕར་ཚུར་དབོར་འདྲེན་བྱས་ནས་མཚོ་ཐོག་ནས་རེད། དེ་ནས་གྲུ་ཚུགས་ལ་འབབ་རྒྱུ་ད་དེ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་དཀའ་ངལ་འཕྲད་ནས། གཙོ་བོ་དེ་ད་ཟས་རིགས་དང་འབྲེལ་བའི་གི་ཨ་ནི་ཅིག་དཀའ་ངལ་འཕྲད་བསྡད་པ་འདི་གི་ཐོག་ལ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ད་ད་ལྟ་ཕྱོགས་གཉིས་ཀ་ལ་ཨ་ནི་འབྲུ་རིགས་དེ་འདྲ་གི་དཀའ་ངལ་ཧ་ཅང་ཆེན་པོ་ཅིག་འཕྲད་ཡོང་དུས། འདི་གི་ད་མུ་མཐུད་ནས་འགྲོ་བ་ཡིན་ན། ཨ་ནི་ཕྱོགས་གཉིས་ཀ་ལ་ཧ་ཅང་གི་དཀའ་ངལ་ཆེན་པོ་ཆགས་ཀྱི། ལྷག་པར་དུ་ཡུ་ཁུ་རེན་ལ་ཆ་མཚོན་པ་ཡིན་ན་ཕྱི་ཟླ་8པ་ད་འགོ་སྟོད་ལ་རེད་ནི་ལ་མི་རེད། དེ་གི་ནང་ལོགས་ལ་ཡིན་ན་ར་ཤི་ཡ་གི་ད་ཅིག་འབྲུ་རིགས་དང་དེ་འདྲ་གི་ཐོག་ལ་གྲུ་གཟིངས་བྱས་ནས། གྲུ་གཟིངས་དང་དེ་འདྲ་གི་ཐོག་ལ་དྲག་རྒོལ་བྱས་ནས་ཧ་ཅང་གི་ཨ་ནི་ཤུགས་རྐྱེན་ངན་པ་སྤྲད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་རེད་དེ་ཤག་དེ་བཞིན་གི་ཨ་ནི་ཅིག་ར་ཤི་ཡ་གི་གྲུ་གཟིངས་དང་ཨ་ནི་ཁོ་རང་ཚོ་གི་གྲུ་ཚུགས་དེ་འདྲ་ལ་ཡུ་ཁུ་རེན་གི་ཕར་དྲག་རྒོལ་བྱས་ནས། དེ་བཞིན་གི་ཕར་ལ་ད་ཤུགས་རྐྱེན་ཆེན་པོ་སྤྲད་བསྡད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འདི་ཙམ་པ་ད་ད་རེས་ཡུ་ཁུ་རེན་གྱིས་བཏོན་པའི་གི་ཨ་ནི་གྲོས་འཆར་འདི་འདྲ་ཡིན་ན་མཚོ་ཐོག་དེ་ག་ན་རེད་འདུག་ཟེར་ཙམ་པ། ད་མཚོ་ཐོག་དེ་མཚོ་ནག་པོ་ཟེར་ཡ་ཅིག་རེད་པ། Black Sea ལབ་ཡ། ད་འདི་འདྲ་ཡིན་ན་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་མཚོ་ཐོག་གི་ཚོང་འབྲེལ་གྲུ་གཟིངས་འགྲོ་ས་ཙམ་མ་ཟད་པའི་གི་ད་མར་ནུབ་ཨེ་ཤི་ཡ་གི་མངའ་ཁུལ་རྒྱལ་ཁབ་ཊར་ཀི་ཟེར་ཡ་འདུག་དེ་ནས་ཡར་ད་ཡུ་རོབ་རྒྱལ་ཁབ་དེ་ཚོ་ནང་ཕར་མཐུད་དགོས་ཡོད་ན། ཨ་ནི་ཆུ་ལམ་འདི་ད་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་རེད་འདུག་དེ་གི་དམིགས་ཡུལ་དེ་འདྲ་ཡིན་ན་ད་ཁོ་གཉིས་བར་གི་ཨ་ནི་ཅིག་ཟས་རིགས་ཀྱི་གྲུ་གཟིངས་དེ་ཚོ་ཕར་ཚུར་བཤད་རྒྱུ། ད་ཟས་རིགས་དེ་ཚོ་ཡིན་ན་གཙོ་བོ་མི་སེར་རང་ལ་དམིགས་པའི་གི་གནད་དོན་ཅིག་ཆགས་བསྡད་པ་ཤེས་ནི་རེད་པ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཕར་ཚུར་བཤད་ཡོང་དུས། ཨ་ནི་གཙོ་བོ་དེ་ད་འབྲུ་རིགས་ཁོ་གཉིས་ཀྱི་གྲུ་གཟིངས་དེ་ཚོ་ཡིན་ན་མི་སེར་རང་དེ་འདྲ་རེད་ནི་དུས། ད་མི་སེར་གྱི་ཨ་ནི་ཅིག་གྲུ་གཟིངས་དེ་འདྲ་ལ་དམིགས་གཏད་བྱས་པའི་གི་ཐོག་ནས་དྲག་རྒོལ་མི་བྱེད་རྒྱུ། ད་དེ་ཡི་མཚམས་བཞག་རྒྱུ་ཟེར་ནས་ཨ་ནི་ཅིག་ཡུ་ཁུ་རེན་གྱིས་ད་གྲོས་འཆར་འདི་བཏང་ཡོད་པ་མཚོ་ནག་པོ་གི་ཐོག་ནས་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་བཤད་སྲོལ་བྱས་པ་ནི་ཡུ་ཁུ་རེན་གྱི་གྲོས་འཆར་བཏོན་པ་དེ་རྒྱལ་ཁབ་གསུམ་པ་ཅིག་བརྒྱུད་ནས་བཏོན་ཡོད་པའི་གི་གནས་ཚུལ་རེད་དེ་ཤག་ཡིན་པ་ཡིན་ནའི་ད་རྒྱལ་ཁབ་གསུམ་པ་དེ་སུ་ཡིན་མིན་ད་ལྟ་ཁ་གསལ་མེད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་རྒྱལ་ཁབ་གསུམ་པ་ཟེར་དུས་ད་ཁོ་རང་ཚོ་གི་ཐད་ཀར་ར་ཤི་ཡ་ལ་སྤྲད་པ་མ་ཡིན་པ་བྱས། ད་ཁོ་གཉིས་བར་བར་འདུམ་བྱེད་མཁན་ད་སྔོན་མ་འདྲ་ཡིན་ན་ཨོ་མན་རྒྱལ་ཁབ་འདྲ་དང་ད་དེ་འདྲ་ཡོད་དེ་ལས་མི་རེད། དེ་ཨ་མི་རི་ཀ་སྔོན་མ་གཙོ་བོ་ཅིག་རེད་ནི་རེད། ད་དེ་འདྲའི་རྒྱལ་ཁབ་ཅིག་བརྒྱུད་ནས་ཨ་ནི་ར་ཤི་ཡ་ལ་སྤྲད་ཡོད་ཚུལ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ཡིན་པ་ཡིན་ནའི་ར་ཤི་ཡ་གིས་བཤད་པར་བཏང་བ་ཡིན་ན་ད་ལྟ་ཨ་ནི་ཡུ་ཁུ་རེན་གྱིས་བཏོན་པའི་གི་གྲོས་འཆར་དེ་ཁོ་རང་ཚོ་ལག་པ་ལ་སླེབས་མ་བྱུང་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ཤག་ད་གསར་འགྱུར་འགའ་རེའི་ནང་ལ་ཡུ་ཁུ་རེན་གྱིས་ར་ཤི་ཡ་ལ་སྤྲད་ཚར་བ་རེད། དེའི་ཨ་ནི་རྒྱལ་ཁབ་གསུམ་པ་ཅིག་བརྒྱུད་ནས་རེད་ཟེར་ཡ་གི་གང་ལྟར་དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་དེ་ཡུ་ཁུ་རེན་གྱི་མཚོ་ཐོག་ནས་གནས་སྐབས་རིང་གི་མེ་འཕེན་མཚམས་འཇོག་བྱེད་རྒྱུ་འདི་གི་གྲོས་འཆར་བཏོན་ཡོད་པ་དེ་གསལ་པོ་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་ཤག་ད་དེ་དང་མཉམ་དུ་འདི་གི་རྒྱབ་ལྗོངས་གཙོ་བོ་དེ་ག་རེ་བྱས་ནས་རེད་ཟེར་ཡོང་དུས་ཙམ་པ། མཚོ་ཐོག་ནས་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་བྱེད་རྒྱུ་དེ་ཟེར་ཡོང་དུས་ཙམ་པ། ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་གོང་དུ་ཞུས་པ་ནང་བཞིན་གི་ད་ཕྱོགས་གཉིས་ཀ་ནས་དམིགས་བསལ་གི་ཟས་རིགས་དང་འབྲེལ་བའི་གི་ ཧ་ལས་པ་གི་ཕམ་ཁ་ཆེན་པོ་ཅིག་ཡོང་གི་ཡོད་པ། ཤུགས་རྐྱེན་ངན་པ་ཅིག་ཐེབས་ཀྱི་ཡོད་པ་ཟེར་གི་རེད་བ། དེ་གི་རྒྱུ་མཚན་ཅིག་རེད་དེ་ཤག་དེ་དང་མཉམ་དུ་ལ་ཁོ་གཉིས་ལ་དཀའ་ངལ་བཟོ་བ་མ་ཟད་པའི་གི་ཨ་ནི་ཁོ་གཉིས་ཀྱིས་ད་རྒྱུན་དུ་ནས་འཛམ་བུ་གླིང་རྒྱལ་ཁབ་གཞན་པ་ནང་ལོགས་ཤིང་འབྲས་ཀྱི་འབྲུ་རིགས་མང་པོ་དང་དེ་འདྲ་ཁུར་ནས་དུས་འདི་ཚོ་ཡས་ཨ་ནི་འགྲོ་མ་ཐུབ་ཡ་ཆགས་རྒྱུ། ཤིང་འབྲས་བྱེད་མ་ཐུབ་ཡ་གནད་དོན་ཆགས་ནས་འདི་གི་ཨ་ནི་ཁོ་གཉིས་ཀྱི་ད་ཅི་ཟེར་དགོས་རེད་གོ་ཅིག་དཔལ་འབྱོར་ཙམ་མ་ཟད་པའི་གི་ཁོ་གཉིས་ཀྱི་རྒྱུན་དུ་ནས་ཨ་ནི་ཤིང་འབྲས་བྱེད་ས་གི་རྒྱལ་ཁབ་གཞན་པ་དེ་ཚོ་ལ་རང་བཞིན་དཀའ་ངལ་ཆགས་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་དང་མཉམ་དུ་ཁོ་གཉིས་ཚ་ནས་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་ལ་ཨ་ནི་ཅིག་འབྲུ་རིགས་དང་དེ་འདྲ་གི་ད་ཟས་རིགས་དེ་འདྲ་ཤིང་འབྲས་བྱེད་པ་ཙམ་མ་ཟད་པའི་གི་ཆུ་ལམ་འདི་འདྲ་ཡིན་ན་འཛམ་བུ་གླིང་གི་ཚོང་འབྲེལ་གྲུ་གཟིངས་དེ་ཚོ་འགྲོ་ས་གི་དཔེ་གསལ་གི་གནད་འགག་ཆེན་པོ་ཅིག་ཆགས་ནས་དུས། ད་འདི་ཚོ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་རང་བཞིན་གྱི་མཚོ་ཐོག་འདི་སྒང་ལ་དྲག་གོ་དྲག་མོ་རེད་ཡོང་དུས་ཨ་ནི་གྲུ་གཟིངས་དེ་ཚོ་ནམ་རྒྱུན་ནང་བཞིན་ཕར་ཚུར་འགྲོ་སྐྱོད་བྱེད་མི་ཕོད་པ། ད་དེ་འདྲ་གི་འགག་ཐེབས་ནས་དེ་ནས་ཚོང་ཟོག་དེ་ཚོ་དུས་ཐོག་ལ་སྐྱེལ་མ་ཐུབ་ཡ་དང་། ད་གང་ལྟར་དེ་འདྲ་གི་དཀའ་ངལ་ཆེན་པོ་ཅིག་འཕྲད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལ་ཨ་ནི་ད་ལྟ་ཡུ་ཁུ་རེན་གྱི་ད་གྲུ་གཟིངས་ཀྱི་གྲོང་ཁྱེར་ཆེན་པོ་ཨོ་དེ་ས་ལོ་ཡ་ཅིག་ཡོད་རེད་བ། མཚོ་ནག་པོ་འདི་གི་མཚོ་ངོས་ལ་ཆགས་བསྡད་པ། ད་འདི་གི་ནང་ལོགས་ལ་ཨ་ནི་འཛམ་བུ་གླིང་གི་ད་དམིགས་བསལ་གྱི་ཚོང་འབྲེལ་གྲུ་གཟིངས། ལྷག་པར་དུ་ད་ཟས་རིགས་དང་འདི་འདྲའི་ཁུར་མཁན་གྱི་གྲུ་གཟིངས་ཀྱི་བདག་པོ་མང་པོ་ཡོད་རེད་བ། ད་དེ་ཚོ་ཨ་ནི་འདི་ནང་ལ་འགྲོ་རྒྱུ་ལ་འཛེམ་ཟོན་བྱེད་ཀྱི་ཡོད་པ། འཛེམ་ཟོན་བྱེད་ཀྱི་ཡོད་པ་ཟེར་དུས་ཙམ་པ་འདི་ནང་ལ་ཨ་ནི་མི་འགྲོ་བ། ཨ་ནི་ཁོ་རང་ཚོ་གྲུ་གཟིངས་དེ་བཀག་ཡ་དང་ཡང་ན་ཕྱོགས་གཞན་པ་བརྒྱུད་ནས་འགྲོ་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཡོད་ས་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་གནས་ཚུལ་མུ་མཐུད་ནས་བྱུང་བ་ཡིན་ན། ཨ་ནི་ཡུ་ཁུ་རེན་ནང་ལོགས་ལ་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་གཞན་པ་དེ་ཚོ་མ་སླེབས་པ་ཡིན་ན་དེ་ཙམ་གྱིས་ཁོ་རང་ཚོ་གི་ཚོང་ལ་ཨ་ནི་ཅིག་དམིགས་བསལ་གྱི་ཤུགས་རྐྱེན་སྤྲད་རྒྱུ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་བཞིན་གྱི་ཨ་ནི་ར་ཤི་ཡ་གིས་ད་ག་ནས་བྱས་པའི་གི་ཁོ་རང་ཚོ་གི་གྲུ་ཟུར་གྲོང་ཁྱེར་ནོ་ཝོ་རོ་སི་སི་ཀི་ཟེར་ཡ་འདི་གི་ནང་ལོགས་ལ་ཡུ་ཁུ་རེན་གྱི་དྲག་རྒོལ་ཚབས་ཆེན་དེ་འདྲ་བྱས་ནས་ཁོ་རང་ཚོ་གི་འབྲུ་རིགས་དེ་འདྲ་ཕར་ཚུར་དབོར་འདྲེན་བྱེད་ས་གི་བརྒྱུད་ལམ་ཟེར་གི་རེད་བ། Grain Terminals ལབ་ཡ། ད་དེ་འདྲ་གི་ལམ་ཁ་བརྒྱུད་ལམ་དེ་འདྲ་གཏོར་རྒོལ་གཏོང་ནས་འདི་འདྲ་ཡིན་ན་ཨ་ནི་ཅིག་ཉི་མ་གཉིས་ཙམ་རིང་ལ་སྒོ་རྒྱག་གི་ཐུག་ནས་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་འདྲ་གི་སྒོ་རྒྱག་རྒྱུ་ཐུག་དུས་འདི་གི་ཨ་ནི་ར་ཤི་ཡ་གི་ཚོང་འབྲེལ་དེ་ཚོ་དུས་ཐོག་ལ་ཏག་ཏག་སྐྱེལ་མ་ཐུབ་ཡག་གི་དཀའ་ངལ་འཕྲད་རྒྱུ་གི་གཙོ་བོ་ད་དེ་འདྲ་གི་གནས་ཚུལ་བྱུང་བསྡད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ད་ཚོང་འབྲེལ་གྱི་གྲུ་གཟིངས་འགྲོ་ས་གི་ད་མཚོ་ནག་པོ་འདི་གི་ཐོག་ནས་གནད་འགག་ཆགས་རྒྱུ་དེ་ག་རེ་བྱས་ནས་རེད། འདི་གི་ཐོག་ལ་ཨ་ནི་དམིགས་བསལ་གྱི་མེ་འཕེན་མཚམས་འཇོག་བྱེད་དགོས་རྒྱུ་དེ་ད་དཀའ་ངལ་ཆེན་པོ་འདི་འདྲ་འཕྲད་ཀྱི་ཡོད་པ་གི་རྒྱུ་མཚན། ད་འདི་གི་ཚབ་ཏུ་ལས་ཨ་ནི་བརྒྱུད་ལམ་གཞན་པ་ཐོག་ནས་འགྲོ་ཐུབ་ཀྱི་མེད་པ། མཚོ་ནག་པོ་ནང་བཞིན་གྱི་དཔེ་འདྲ་ཆ་བཞག་ན་མེ་འཁོར་བརྒྱུད་ནས་འགྲོ་རྒྱུ་དང་། དེ་བཞིན་གྱི་ད་ལྟ་ཁོ་རང་ཚོ་གི་དེའི་བརྒྱུད་ལམ་གཞན་པ་ཅིག་འདུག་བ། གཙང་པོ་ཅིག་གི་དེ་ལ་ཡོངས་གྲགས་ཀྱི་ཐོག་ནས་Danube River ལབ་ནས་ལབ་ཀྱི་འདུག་བ། Danube གཙང་པོ་འདི་གི་ཐོག་ནས་འགྲོ་རྒྱུ་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ན་དེ་ཚོ་ཧ་ཅང་གི་ཚད་གཞི་ངེས་ཅན་མ་གཏོགས་མེད་པ། མཚོ་ནག་པོ་ནང་བཞིན་གྱི་རྒྱ་ཆེན་པོ་དང་ཕར་ཨ་ནི་ཅིག་ཅི་ཟེར་དགོས་རེད། ཕོན་ཆེན་པོ་དབོར་འདྲེན་བྱེད་མི་ཐུབ་ཡ་དེ་འདྲ་གི་གནས་ཚུལ་ཡོད་ས་རེད། དེ་ཡིན་པའི་གི་རྒྱུ་མཚན་ནི་དེ་ནི་མཚོ་ནག་པོ་དང་ཧ་ཅང་གི་གནད་འགག་ཆེན་པོ་ཆགས་ནས་མུ་མཐུད་ནས་ཁོ་གཉིས་བར་གྱི་ཨ་ནི་དམག་འཁྲུག་དེ་འདི་འདྲ་འགྲོ་བ་ཡིན་ན། དེ་ནི་ཁོ་གཉིས་ཙམ་མ་ཟད་པའི་གི་འཛམ་བུ་གླིང་སྤྱི་ཡོངས་ལ་ཨ་ནི་ཟས་རིགས་དང་འབྲེལ་བའི་གི་དཀའ་ངལ་ཆེན་པོ་བཟོ་རྒྱུ་གི་དམིགས་བསལ་གྱི་གནད་དོན་ཅིག་ཆགས་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་དེ་ད་དཀའ་ངལ་སེལ་ཐབས་ཀྱི་ཆེད་དུ་ཡུ་ཁུ་རེན་གྱིས་ད་རེས་མཚོ་ནག་པོ་གི་ཐོག་ལ་ཨ་ནི་ཅིག་དམིགས་བསལ་གྱི་མེ་འཕེན་མཚམས་འཇོག་བྱེད་རྒྱུ་དེ་ཡང་གཙོ་བོ་དེ་ད་མི་མང་རང་གི་ཨ་ནི་ཅིག་གྲུ་གཟིངས་དང་དེ་འདྲའི་འབྲུ་རིགས་སྐྱེལ་མཁན་ཟེར་གི་རེད་པ། དེ་འདྲའི་ཐོག་ལ་གྲོས་འཆར་བཏོན་ཡོད་པའི་གི་གནས་ཚུལ་རེད་དེ་ཤག་ཡིན་པ་ཡིན་ནི་ད་དེ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་ར་ཤི་ཡ་གི་ཡིན་ན་ད་ལྟ་ཁོ་རང་ཚོ་ལག་པ་ལ་སླེབས་མ་སོང་། གལ་སྲིད་སླེབས་པའི་དབང་དུ་བཏང་བ་ཡིན་ན་ད་དེ་ར་ཤི་ཡ་གིས་ངོས་ལེན་བྱེད་ཀྱི་རེད་དང་མ་རེད་ཀྱི་ཐོག་ནས་ཡིན་ན་ཡང་དྲི་བ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་གལ་སྲིད་དེ་ཨ་ནི་ཁོ་གཉིས་བར་མོས་མཐུན་འདྲ་ཅིག་བྱུང་བ་ཡིན་ན་དེ་ཁོ་གཉིས་གཉིས་ཀ་ཕྱོགས་གཉིས་ཀ་ལ་ཕན་ཐོགས་ཡོད་པ་མ་ཟད་པའི་གི་འཛམ་བུ་གླིང་སྤྱི་ཡོངས་ལ་ཧ་ཅང་གི་དགེ་མཚན་ཆེན་པོ་ཅིག་ཆགས་ཀྱི། དེ་མ་བྱུང་བ་ཡིན་ན་ཨ་ནི་ཁོ་གཉིས་བར་གྱི་གནད་དོན་ཇེ་སྡུག་དང་འཛམ་བུ་གླིང་སྤྱི་ཡོངས་ལ་ཉེན་ཁ་རང་བཞིན་ཅན་ཅིག་ཆགས་རྒྱུ་གི་དེ་འདྲ་གི་གནས་ཚུལ་གལ་ཆེན་ཅིག་རེད་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲའི་རྗེས་ཕྱོགས་གནས་ཚུལ་སུ་རང་ང་ཚོ་ཉག་ད་ལྟ་ཡང་ལོག་ཤོང་གི་དང་གནས་ཚུལ་པ་ཤེས་རྒྱུ་གི་རིགས་དེ་འདྲ་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།